ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། ཨ་ནི་རྣམ་པ་ཚོ་མདང་དགོང་གི་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད་ར། མཚན་ལ་ཨ་ནི་ཐོབ་རྒྱག་འོ་རྒྱག་ལ་འདུག་ཐད་གཏོང་ཞིག་ཨ་ནི་རྨ་བྱ་རང་འཇགས་འཁེལ་སོང་། ཐད་གཏོང་བཅར་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ཨ་ནི་ངའི་སྤུན་ཀྱག་བུ་ཆུང་བ་ར་ཧྥ་རན་སི་དེ་ཡོད་ར། ཨ་ནི་ཁོ་རང་གི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་གྱི་ཅིག་ཨའི་ཌི་ཅིག་ར། འདི་ཧེག་ཆགས་འདུག་ཨ། འདི་སྐོར་ལ་ཁོ་རང་གིས་བི་ཌི་ཡོ་བཟོས་ཤག་ར། ཨ་ནི་འདི་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བླུགས་བཞག་གོ། ཨ་ནི་ད་འདི་ཁ་སང་ཝ་ཊི་སེབ་གི་གུ་རུབ་ཅིག་ཡོད་ར། ང་རང་ཚོ་གི་ད་ངའི་ནང་མི་འདི་གི་འདི་ར། ད་ང་རང་ཚོ་གི་ཕ་མ་གཅིག་གི་སྤུ་གུ་ཡོད་ར། དེ་གི་བྱས་ཨ་ནི་ངས་འདི་ནང་ལ་ཡ་ད་ང་ཚོ་ནང་གཅིག་ནང་ལ་ད་ཁ་ལོ་སྤུ་གུ་སྐྱེས་རྒྱུ་ཞུ་ར། ཁོ་ཚོ་ཡི་ད་ཁྱོ་ག་དང་དེ་ཚོ་སྐྱེ་དམན་དང་དེ་འདྲ་ཚང་མ་གུ་རུབ་ཅིག་ཡོད་རེད་ར། ཨ་ནི་ང་ཚོ་འདི་ནང་མི་དྲུག་བདུན་ཅིག་མ་ཞིག་ཡོད་མ་རེད། ཁྱོན་བསྡོམས་བྱས་ར་ཡ། ཨ་ནི་འདི་ངེད་ཀྱིས་ཀོལ་བཏང་ན་ཀོལ་འགྲོ་གི་མི་འདུག་ར། ཀོལ་འགྲོ་ནས་ཁོ་ཚོས་གོ་གི་མི་འདུག་ར། བི་ཌི་ཡོ་ཀོ་ལིང་ད་ང་ལ་ཨེག་སེ་སི་ཁོ་ར་ཆགས་ཀྱི་མི་འདུག་འཛུལ་ཁོ་ར་ཐུབ་མི་འདུག་ར། ཨ་ནི་ད་ཉི་མ་མང་པོ་ཉལ་རེད། ད་ཕལ་ཆེར་ཟླ་བ་འགྲོ་འགྲོ་འགྲོ་ཡོད་ར། ཨ་ནི་ངའི་སྤུན་ཀྱག་དེ་གའི་གུ་རུབ་ནང་སྐད་ཆ་མང་པོ་ཞིག་རེད་ཕར་ཚུར་ར། ཨ་ནི་མེ་སེ་ཇི་འགྲོ་མང་པོ་ཞིག་བྲིས་བསྡད་རེད། ང་ད་མཚམས་མཚམས་མ་ཞིག་བྲིས་ཀྱི་མེད་མི་འདི། ཨ་ནི་ངས་ཁོ་ཚོ་ལ་ལབ་ཡིན་པ། ད་འདི་ཝ་ཊི་སེབ་གི་གུ་རུབ་དེ་ནང་ལ་ཡང་མི་28 30་དེ་འདྲས་འདུག་ཨ་ནི་ཌི་ཊེལ་མ་ལྟ་དུས་ནི་མི་དེ་ཚོ་མིང་ཐོན་གྱི་མི་འདུག་ཨ་ནི་འདི་ག་ལ་ང་འདི་ནང་ལ་ཨེག་སེ་སི་བྱེད་ཐུབ་ཀྱི་མི་འདུག་འདི་ལབ་ར། ཨ་ནི་ཁོ་ཚོ་ད་འདི་ག་ག་ཡོང་སྲིད་ཀྱི་མ་རེད་འདུག་ལབ་ནི་ར། ཨ་ནི་ཡ་མེད་འགྲོ་བཏང་སྲིད། ངས་འདི་ཉེན་ཁ་ཞིག་འདུག་གང་ཅི་ཅིག་བྱེད་ཤག་ལབ་ཡིན་ར། ནི་ཝ་ཊི་སེབ་འདི་ད་གསང་བ་དཔེ་ཡག་པོ་ཡོད། སེ་ཀུ་རི་ཊི་ཡག་པོ་ཡོད་ལབ་དགོས་རེད་ར། ཡིན་ནའི་ད་འདི་ཝ་ཊི་སེབ་འདི་ལ་ཉེན་ཁ་ཞིག་འདུག་ག་རེ་བྱས་ན་མེད་ན་ར། འདི་ངའི་གུ་རུབ་འདི་མེད་པ་བཟོས་ཡོད་ར། ཏག་ཏག་གོ་ར་མདང་དགོང་ཨ་ནི་ད་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་བརྒྱུད་བྱས། ངའི་སྤུན་ཀྱག་ཆུང་བ་འདི་གི་ཨའི་ཌི་གི་མིང་ཨའི་ཌི་འདི་ག་བེད་སྤྱོད་བཏང་བྱས་ར། ཨ་ནི་ཨའི་ཌི་འདི་རྙིང་པ་འདྲ་ཅིག་ཡིན་བསམ་ས། སྔོན་མ་ད་དགའ་རོགས་རྙིང་པ་རེད་ཁོ་ཅིག་འདི། འདི་ཧེག་ག་འདྲས་ཆགས་ཡིན་ད་ཆགས་བྱས་ར། ཨ་ནི་ཁོ་རང་གི་ཕེ་སི་བུག་ཕོ་ལོ་ཝར་འདྲ་བོ་བྱས། ཨ་ནི་དམིགས་བསལ་གྱི་ད་འབྲེལ་བ་ཆེ་ཡོད་རྒྱུ་བྱོས་ར། ནམ་རྒྱུན་ཨ་ནི་མིའུ་ཅུ་ཨལ་ཕན་ཌི་འདུག་དེ་འདྲས་བྱས། ཨ་ནི་ཨུ་རུ་ས་མི་དེ་འདྲས་ཡོད་ར། ཕྱི་རྒྱལ་དུ་ལ་འོ་དེ་འདྲས་ལ་མེ་སེ་ཇི་འགྲོ་ཤག་ཨ་ནི་ཧྥ་རན་སི་ཁོ་རང་ལ་ད་ཁོང་ཚོ་ངོ་ཤེས་མང་པོ་ར། དེ་ཚོ་མང་པོ་ཅིག་ལ་ཡ་ཨ་ནི་མེ་སེ་ཇི་འགྲོ་ཤག་རོགས་པ་བྱེད་ད་ཡེ་དེ་མི་དེ་མང་པོ་ཅིག་ལ་བྱས་ར། ཨ་ནི་ང་ཚོ་ད་ནང་མི་སྤུན་ཀྱག་ཡོད་རྒྱུ་གུ་རུབ་ཁག་གཉིས་ཡོད་རེད་ར། གཅིག་ནང་ལ་ད་ང་ཚོ་སྤུན་ཀྱག་ཚང་མ་ཡོད་རྒྱུ་ཅིག་ཡོད་རེད། ཁོང་ཚོ་ཡོད་རེད་ར། ཨ་ནི་གཅིག་ནང་ལ་ད་ང་ཚོ་ནང་མི་འདི་གི་གཅིག་པོ་ཡོད་རྒྱུ་ཅིག་རེད། འདི་འདྲའི་ནང་ལ་ཡོད་རྒྱུ་ཚང་མ་ལ་ར། ཨ་ནི་མེ་སེ་ཇི་འགྲོ་ཤག་ར། ཨ་ནི་ང་ལ་རོགས་པ་ཅིག་བྱེད་དགོས་འདུག་ཨ་ནི་ཀུ་ཅི་ཀུ་ཅི་ང་གཅིག་ཅིག་ལ་པེ་ཤ་བཏང་དགོས་འདུག་དེ་པེ་ཤ་དེ་བཏང་ཡས་ང་ལ་ད་ལྟ་དུས་ཚོད་མི་འདུག་ཡང་མིན་ན་ང་ལས་ཀ་མང་པོ་འགྲོ་ཅི། ཡང་མིན་ན་ང་ལ་དངུལ་མེད་ལ་ཞུ་བ་ད་ལྟ་ཨ་ནི་ང་དངུལ་འདང་མ་སོང་རེད་བ། ཨ་ནི་དེ་མགྱོགས་པོ་བཏང་རོགས་བྱེད་ད་ལ། ཨ་ནི་སུ་རེད་ག་བ་བཏང་དགོས་རེད་ལ་ར། ལམ་སང་ཁོ་ར་ཨ་ནི་ཇི་པེ་གི་ནམ་བར་བསྐུར་ལས་ཞུ་བ་ཡ། འོ་དེ་འདྲ་བྱས། ཨ་ནི་ངའི་སྤུན་ཀྱག་གྲྭ་པ་གཉིས་ཀྱིས་ར་ཡ་ད་ང་ཚོ་ད་ནི་ངའི་སྤུན་ཀྱག་ཆུང་བ་སྤུ་གུ་ད་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མི་ཚང་མ་ཡིད་ཆེས་བྱེད་ས་འདྲ་བོ་ཅིག་རེད་ར། འདི་རྐྱེན་གྱིས་ཁོང་ཚོ་མིག་བཙུམ་ནས་ལམ་སང་ཁོ་ར་སྐད་ཆ་མ་དྲིས་ར། གཅིག་གིས་18000་བཏང་ཤག་གཅིག་གིས་10000་བཏང་ཤག་ར། ཨ་ནི་ཡང་རྒྱུ་ཁོང་དགོས་ལབ་དོ། ཨ་ནི་འདང་མ་སོང་དེ་འདྲ་ལབ་དོ། ལབ་དུས་ཀ་ནས་སྤུན་ཀྱག་སྤུ་གུ་གཅིག་དོགས་པ་ཟ་ནས་ང་ལ་ཕོན་སླེབས་ས། ངས་ལབ་ཡིན་པ། འོ་ད་དེ་དེ་རྫུན་མ་རེད། ཨ་ནི་ཁྱོད་ཚོ་ཧ་གོ་མེད། ང་ལ་དེ་འདྲའི་མེ་སེ་ཇི་སླེབས་སོང་། ཨ་ནི་ཨེ་འདྲ་འདྲ་ལབ་གི་འདུག་ལབ་ཡིན་པ། ད་ངས་ཁྱོད་ཚོ་ལ་ད་སླེབས་བསམ་མ་སོང་ལ། ཨ་ནི་ལམ་སང་སྤུན་ཀྱག་མང་པོ་ཅིག་ཕོན་སླེབས་དགོས་ཚུལ་ཟེར། ངས་ལ་ད་དེ་ངས་ནི་ངས་ལབ་སོང་། དེ་འདྲ་དེ་འདྲ་རེད་ཤག་ལབ་དུས་ཀ་ནས་ཉན་གི་མི་འདུག་ཨ། ད་དེ་ཨའི་ཌི་དེ་ཧེག་ཆགས་ཚར་ཤག་ཨ་ནི་ལབ་ནི་ཏིས་སྐོར་ལ་ད་ང་ཡི་དྲང་པོ་ཤོད་རོགས། དགོང་དག་ཁ་ལག་ཟ་ཚར། དགོང་དག་ད་དམག་མི་རེད་བ་ཡ། པེག་འདྲ་ཞིག་གཏོང་དགོས་རེད། ཨ་ནི་པེག་གཏོང་མགྱོགས་པའི་ཐང་ཟེར་བ་དངོས་གནས་ཁོ་ར། ད་ག་རེ་བྱུང་སོང་། དངངས་སྐྲག་འགྲོ་སྐད་ཟེར་ར། ཨ་ནི་ཐོབ་རྒྱག་གོ་རྒྱ་ལའིབ་ཞིག་འགྲོ་བཞིན་ར། ལའིབ་འགྲོ་ཆེད་ཚང་མ་ལ་མར་འགྲེལ་བཤད་རྒྱག་ཡིན། ཨ་ནི་ངའི་སྤུན་ཀྱག་བུ་གི་མེ་སེ་ཇི་སླེབས་འདུག་ན་འདི་ཁོ་མ་རེད། མི་གཞན་པ་ད་ཁོ་བ་ཅིག་ཨའི་ཌི་འདི་ཧེག་བྱེད་ཚར་ཤག་འདི་བརྒྱུད་བྱས་ཁྱེད་རང་ཚོ་ལ་ཡ་རོགས་པ་བྱེད་ད་འདི་འདྲ་ལབ་ཀྱི་རེད་ཟེར་ར། ཨ་ནི་འདི་ལ་ཡ་མ་བྱེད་ཡིན། ཨ་ནི་འདི་རྐུ་མ་རེད་ཟེར་ལབ་ནས་ཨ་ནི་ལབ་ཡིན་ར། འདི་རྗེས་ལ་ད་ལྟ་སྤུན་ཀྱག་བུ་དེ་ཚོ་གིས་ཕར་པེ་ཤ་བཏང་རྒྱུ་ཞུ་ར། འདི་སི་ཀི་རིན་ཤོཊ་འདི་ཚོ་ང་ལ་བསྐུར་བྱས་ར། མཉམ་དུ་ལ་ང་ལ་འདི་ལའིབ་འགྲོ་དུས་འདི་ག་ནས་ཕོན་སླེབས་སོང་། འདི་སྔོན་ནས་ང་ལ་ཨ་ནི་སྐད་ཆ་བཤད་ཚར་རྒྱུ་ཡོད་ར། ངེད་ཀྱི་ཁ་ལོ་ར། དམིགས་བསལ་གྱི་མེ་སེན་ཇར་བརྒྱུད་ནས་སླེབས་འདུག་ར། ངས་ཚང་མ་མི་སི་ཀི་རིན་ཤོཊ་བྱས་བཞག་ཡོད། ཨ་ནི་ངས་དེ་སྟོན་དགོས་ར་རྣམ་པ་ཚོ་ལ། ཨ་ནི་ངའི་སྤུན་ཀྱག་བུ་གཅིག་ལ་དེ་ར་ཨི་ཝན་ཁོ་བ་ཅིག་སྐད་ཡུས་བྱེད་འདུག་ལ་ཟེར་ར་ཡ། འོ་དེ་ལབ་འདུག་ཨ་ནི་རླུང་རྟ་བརྒྱུད་ནས་ད་ལྟ་ངའི་སྤུན་ཀྱག་བུ་བ་ཅིག་ཨའི་ཌི་དེ་ཧེག་ཆགས་དུས་ག་ནས་ར། ཨ་ནི་ཁོ་ལ་ཕེ་སི་བུག་བརྒྱུད་ནས་ང་ཁ་པར་གསར་པ་ཞིག་ཉོས་ཡོད། ཨ་ནི་དངུལ་འདང་མ་སོང་། འདི་འདྲའི་མང་པོ་ཞིག་ལབ་འདུག་ དེ་ལབ་པའི་ཁ་ཐུག་ལ་ཁོ་གིས་ནི་རླུང་རྟ་སྐྱོར་ནས་ཕ་གིར་ངལ་གསོ་རྒྱག་པའི་དུས་ཚོད་རེད་དོ། ལས་ཀ་བྱེད་ས་ལ། ཨ་ནི་འདི་འདྲ་བྱས་ནས་ཁོ་ད་སྐད་རྒྱག་བྱུང་མི་འདུག་ཕྱི་རྒྱལ་ལ་དེ་དམ་དྲག་ཆེན་པོ་འདུག་ཨ་ནི་འདི་འདྲ་བྱས་ནས་ཁ་པར་ནང་ལ་ཡ་ཚང་མ་ལག་པས་ཡི་གེ་བྲིས་བྱས་བཏང་བཞག་འདུག་གལ་སྲིད་ཁོ་གིས་ཕ་ནས་མེ་སེ་ཇི་བྲིས་དུས་རོ་ཡ་ཕ་སྐད་ཆ་བཤད་ག་བྱེད་ན་རོ། ཨོ་འདི་ཧན་ད་རང་འདི་ག་ལ་འོ་རེད། ང་ཚོ་ལ་མེ་སེ་ཇི་སླེབས་སོང་། ཨེ་འདྲས་དེ་ཧན་ད་འདི་ག་ལ་འོ་རེད། ཕེ་སི་བུག་ག་ཅིག་དེ་ལ་མེ་སེན་ཇར་ནང་ལ་སླེབས་སོང་། ཨོ་འདི་མིའུ་ཅུ་ཨལ་ཕི་རེན་ཌི་གི་ཚང་མ་ལ་བཏང་གི་ཡོད་ས་ར། ཏེ་ལ་མོ་ལ་ཡི་བཏང་བྱེད་དོ་ཡང་། ཏེ་ལ་མོ་ཧ་མ་གོ་བྱེད་ར་བཏང་རོ། ང་ལ་འདི་བཏང་ད་འགྲོ་ལ་ས་ཡང་ག་བ་ལ་བཏང་གོ་ར་ལབ་ཡིན་པ། ཨེ་འདི་དེ་འདྲའི་རྒྱ་གར་ཅིག་ལ་བཏང་ཡར་ཞིག་ལབ་ཡིན་པ། ཨོ་ད་འདི་རྒྱ་གར་དེ་འདྲའི་བཏང་ཡ་ཡོད་མ་རེད་ད་ལབ་ཡིན་པ་ཡང་། ངེད་ཀྱིས་བཏང་རོགས་བྱེད་ཡིན་ད་ར། རྗེས་ལ། ག་འདྲས་རེད་ལབ་ཡིན་ད་ར། མི་དེ་ག་རེ་ཚེ་བརྟན་པ་སངས་ལ་ཕོན་བཏང་ཡིན་པས་ལབ་ཡིན་ད་ར། ཕོན་བཏང་མེད་ལབ་ཟེར། ཕོན་བཏང་སྐད་ཆ་དྲིས་ལབ་ཡིན་ར། 25000། 25000་ཁེ་ཡོང་། ཨོ་25000་བཏང་ད་ལབ་ཤི། ཨ་ནི། ངས་ལབ་པ་དེ་ཕོན་བཏང་ནས་སྐད་ཆ་དྲིས་པ་ད་ལབ་ར། དེ་འདྲའི་ཧེག་བྱེད་མཁན་མང་པོ་ཡོད་ད་ལབ་ཡིན་ད་ར། ཨ་ནི་རྗེས་ལ་མོ་གིས་ད་ཏིས་མ་བཏང་ལབ་ཟེར། ཕོན་བཏང་ཡིན་ཟེར་ར། ཕོན་ཅིག་རྒྱག་མི་འདུག་འགྲོ་ལབ། རྗེས་ལ་ཡར་མ་ཕྱིན་ར། ཨ་ནི་རྗེས་ལ་ཡར་མ་ཕྱིན་ར། ལྟ་རོགས་མིང་ཝ་སུན་ཀུ་མར་འདྲ་བོ་ལ་དེ་འདྲ་འདྲ་བོ་མིང་རེད་ཤག་ངས་ལབ་པ་དེ་ཧེག་བྱེད་སྐོར་ད་ལན་མ་བཏང་བར་དུ་ལབ་པ། ཨ་ནི་རྗེས་ལ་མོ་གིས་བཏང་ཚར་ཡིན་ལབ་ཟེར་ར། བཏང་ཚར་ཡིན་ན་ང་ལ་དེ་སི་ཀི་རིན་ཤོཊ་བྱས་ནས། ཨོ་ཨ་ཅག་འདི་མེ་སེ་ཇི་མང་པོ་སླེབས། པེ་ཤག་མ་བཏང་མ་ཞིག་འདི་གོ་བརྡ་ཡོད་མཁན་རྐུ་མ་རེད་འདུག་ཚེ་བརྟན་པ་སངས་ཁ་ཅིག་ཨའི་ཌི་བེད་སྤྱོད་བཏང་ནས་རྐུ་མ་རྒྱག་གི་འདུག་ད་ཨ་ད་དེ་ག་ལ་འོ་ཏེ་ལ་མོ་གིས་ད་ཨེ་འདྲ་རྫུན་མ་བཤད་ཧ་གོ་ར། ཨ་ནི་རྗེས་ལ་ཕར་བཏང་ར་ལམ་སང་གོ་ར། རྗེས་ལ་སྐལ་བཟང་གི་མོ་བཱའིལ་ལ་ལམ་སང་གོ་ར་ཧའི་བཀྲ་ཤིས་བདེ་ལེགས་ཚང་མ་ལ་ལབ་ནས་ཨེ་འདྲ་འགྲོ་བཏང་བྱེད་ར། ཡང་དེ་ལ་རོགས་པ་བྱེད་རོགས་བྱེད་ད་ང་པེ་ཤག་དགོས་འདུག་འགྲོ་ལབ་ཡ་བྱོས་ཨ། ཨེ་འདྲ་བྱས་ནས་མེ་སེ་ཇི་བཏང་ལབ་ས། ངས་ཨ་ནི་ཧ་ད་པར་ཁ་ནས་སྐད་ཆ་དེ་འདྲ་ལབ་པ་ཡིན་ན། སྐད་ཆ་དེ་ཚོ་གང་ཟག་རི་ཀོར་ཌིང་བྱེད། ཨ་ནི་འདི་སྐད་དེ་བེད་སྤྱོད་བཏང་ར་ཨེ་འདྲ་བྱེད་ཡོད་ས་རེད་ར། ད་ངའི་སྤུན་ཀྱག་བུ་གཅིག་ལ་ནི་ཁོ་གི་སྐད་དེ་འདྲ་བེད་སྤྱོད་བཏང་བྱས་ར། ངའི་སྤུན་ཀྱག་བུ་བ་ཅིག་སྐད་དེ་ཧེ་ཀར་དེ་གི་བེད་སྤྱོད་བཏང་བྱས། ཁོ་ད་ཡིད་ཆེས་ད་གོ་ད་ཆེ་ར། ལམ་སང་ར་སྒོར་མོ་18000་དེ་འདྲ་བཏང་ཤག་ཁོ་གི་ར། ཨ་ནི་དེ་འདྲ་བྱས། ཨ་ནི་དང་པོ་ཐོབ་རྒྱག་འོ་ཅག་ཟིང་ཆ་འགྲོ་འདུག་ལངས་སོང་ར། ད་ནི་ངའི་སྤུན་ཀྱག་བུ་ལབ་ན་ཆུ་ཚོད་ཁ་ཤས་ཤིག་མ་ཤི་ཧེག་ཆགས་མ་སོང་ལབ་གི་ད། ཨ་ནི་པ་སི་ཝར་ཌི་བརྗེ་པོ་རྒྱག་ཡིན་ལབ་ཟེར། ད་པ་སི་ཝར་ཌི་བརྗེ་པོ་ད་རྒྱག་ཡ་དེ་གལ་ཆེན་པོ་ཡིན་ས་རེད། ང་ཡང་སེ་རྒྱག་བསྡད་ཡོད་ར་དྲང་པོ་ཤོད། ཨ་ནི་པ་སི་ཝར་ཌི་དེ་དྲན་པ་བརྗེད་དཀའ་ལས་འདུག་དེ་ནས་འདུག་ཨའི་ཌི་མང་ཆེ་ག་ཅིག་པ་སི་ཝར་ཌི་གཅིག་རང་བཞག་གི་ཡོད་ར། ཨ་ནི་ག་ལབ་དགོས་རེད་ད། ཡུ་ཊུབ་ནང་ལ་རེད། ཕེ་སི་བུག་ནང་ལ་རེད། ཨིན་སི་ཊ་གྷི་རམ་རེད། ཨ་ནི་ཚང་མ་ལ་ངེད་ཀྱི་ཇི་མེལ་གཅིག་རང་བེད་སྤྱོད་བྱེད་ཀྱི་ཡོད་ར། ཨ་ནི་ཇི་མེལ་གཅིག་བེད་སྤྱོད་བྱེད་དགོས་ཡ་འདི་དང་། ཨ་ནི་འདི་ག་ཨལ་ཊར་ནེ་ཊིབ་འདི་གལ་སྲིད་ཇི་མེལ་གཅིག་འདི་ཧེག་ཆགས་དང་འཕྲོ་བརླག་འགྲོ་བ་དང་འདི་བྱུང་ན། ཨ་ནི་ཇི་མེལ་གཞན་པ་འདི་ནས་ཨ་ནི་ཕར་ཨོ་པན་བྱེད་ཡ་དང་ཨེག་སེས་བྱེད་ཡ་དང་། འོ་འདི་ཨ་ནི་པ་སི་ཝར་ཌི་དང་གཅིག་སོ་སོ་ཨའི་ཌི་བརྗོད་ར་འདི་བྲིས་ནས་ཡག་པོ་བྱས་ནས་བཞག་ར། འདི་མེད་ན་ཨ་ནི་ཁྱེད་རང་ཨའི་ཕོན་གི་ད་ཕོན་ག་རེ་ཡིན་ནའི་ར་སེ་ཊིང་ནང་འཛུལ་ད་ར། ཨ་ནི་ཁྱེད་རང་ཇི་མེལ་སེ་ཊིང་ཇི་མེལ་ཨེ་ཀའུན་ཊི་ལབ་ཡོད་ར། འདི་ནང་ལོགས་འཛུལ་ད་ར་གཅིག་གཅིག་གཉིས་གཉིས་མ་ཁོ་རང་ཚོ་གི་ལབ་ལི་གི་ར། ལབ་བྱས་ཨ་ནི་ཁྱེད་རང་གི་པ་སི་ཝར་ཌི་འདི་ཚོ་ནམ་རྒྱུན་བླུགས་བཞག་རྒྱུ་འདི་ཚོ་དྲན་པ་བརྗེད་པ་དང་ནོར་བ་དེ་འདྲ་སོགས་པ་བྱུང་བ་ཡིན་ན། འདི་ནང་ལྟ་ཡ་ཡོད། གཅིག་གཅིག་གཉིས་གཉིས་རི་ཀོར་ཌི་ར་ལྟ་བྱས། ཨ་ནི་ཁྱེད་རང་ག་ཅིག་པ་རའི་ཝེ་སི་དང་སེ་ཀུ་རི་ཊི་ལབ་བྱས་དེ་ཚོ་ནང་སྔོག་ད་ར། ཨ་ནི་ཁྱེད་རང་པ་སི་ཝར་ཌི་འདི་ཚོ་ཚང་མ་མིས་ལྟ་ཡ་ཡོད། དེ་དྲན་པ་ཡང་སེ་བརྗེད་མཁན་དེ་འདྲ་ཡིན་ན་དེ་ཤོག་ནང་བྲིས་ཡག་པོ་བྱས་ནས་ཉར་ད་ར། ཨ་ནི་ཏག་ཏག་ཡོད་རེད། ཨ་ནི་དང་པོ་ཨ་རི་ལ་བསྡད་རྒྱུ་བུ་མོ་ཅིག་ཡོད་ར། མོ་ལ་མེ་སེ་ཇི་སླེབས་ཤག་ར། ཨ་ནི་ཨ་རི་ལ་ངའི་སྤུན་ཀྱག་བུ་མོ་ཅིག་ཡོད་རེད། མོ་ལ་མེ་སེ་ཇི་སླེབས་ཤག་ཨ་ནི་ད་དེ་འདྲ་མང་པོ་ཅིག་ད་མེ་སེ་ཇི་འགྲོ་བཞིན་མི་འདུག་ཨ་ནི་གཅིག་གཅིག་གཉིས་གཉིས་ཅིག་ད་རི་ཀོར་ཌིང་ད་མེད་ར། ང་ལ་ཨ་ནི་སི་ཀི་རིན་ཤོཊ་འདྲ་བོ་དེ་འདྲ་མེད། ཡིན་ནའི་ད་སྤུན་ཀྱག་མང་པོ་ལ་བརྡབ་གསིག་སྤྲད་ཤག་སྤུན་ཀྱག་བུ་མོ་གཅིག་གིས་པེ་ཤ་བཏང་ཡ་རོགས་བྱེད་འདུག་ཡ་ལམ་སང་། ཨ་ནི་ད་མོ་ལ་དངུལ་ལག་པ་ལ་རྡོག་རྡོག་ཡོད་ས་མ་ར། ཨ་ནི་ཚུར་རྒྱ་གར་ལ་ཨ་ནི་ཁོ་རང་ཚོ་གི་ཨ་ཅག་གི་བུ་མོ་ཡོད་ར། ཨ་ཅག་གི་དེ་ཁྱོ་ག་ཡོད་ར། ཁོ་ལ་ལབ་ནས་ཨ་ནི་པེ་ཤ་ཞིག་བཏང་དགོས་འདུག་དེ་འདྲ་དེ་འདྲ་ལབ་འདུག་ལབ་དུས་ཀ་ནས་ཨོ་དེ་ཡིན་གྱི་མ་རེད། ད་དེ་ཧེག་ཡིན་གྱི། ད་ཚེ་བརྟན་པ་སངས་ལ་པེ་ཤ་ག་པར་དགོས་ཡ་རེད། ཁོ་ཕར་ཧྥ་རན་སི་ལ་ཡོད་རེད། སྤུན་ཀྱག་ཚུར་པེ་ཤ་བསྐུར་མཁན་དེ་འདྲ་རེད། ཨ་ནི་ཁོ་རང་ཕ་གི་ཅིག་ད་ཁང་པ་ཉོས། ཨ་ནི་ད་ག་ནང་བཞིན་ད་ཚོང་འདྲ་བོ་འདྲ་མ་འདྲ་ཞིག་ཁོ་རང་གི་ཐོག་ནས་རྒྱག་གི་ཡོད་རེད་ར། ད་ག་ནང་བཞིན་ཁོ་སྤྱི་ཚོགས་ཀྱི་ཞབས་ཕྱི་འདྲ་བོ་ཞུས། ཨ་ནི་མི་སྐྱོབ་བཅོས་ས་གླིང་ཡིན་དུས་ཚོ་ལ་རོགས་པ་འདྲ་བོ་བྱས་ར། ཨིན་དྲའི་གའི་ཌེན་སི་འདྲ་བྱས། སྤུ་གུ་དཔེ་མི་སྲིད་ཞི་འཇམ་པོ་དང་ཡག་པོ་འདྲ་བོ་བྱས། ཀོ་ར་ཚོགས་པ་ནང་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་ལ་པེ་ཤ་དགོས་ཡ་ཡོད་མ་རེད། དུས་ནམ་ཡང་ཨ་ནི་སུ་དང་སུ་ཡིན་པ་ཡིན་ནའི་ར། ཨ་ནི་མི་ག་འདྲས་ཅིག་གི་ཁ་པར་སླེབས་པ་ཡིན་ནའི་རེད། མི་ག་འདྲས་ཅིག་གི་ར་ཨ་ནི་ཡི་གེ་སླེབས་པ་ཡིན་ན་མེ་སེ་ཇི་སླེབས་ན། འདི་ལ་ཡ་ཞིབ་འཇུག་མ་བྱས་ནས་དངུལ་རྩ་བ་ཉིད་ནས་མ་བཏང་ལབ་ཡ་ར། ཁྱོད་རང་གི་དངུལ་དཀའ་ལས་རྒྱག་རྒྱུ་དེ་གང་ཚ་འཕྲོ་བརླག་འགྲོ་གི་རེད་ད་ར། འོ་དེ་གཟབ་གཟབ་སི་སི་བྱས། ཨ་ནི་ག་ལབ་དྲ་རྒྱ་བེད་སྤྱོད་བཏང་ཡ་དེ་ད་བཏང་ཐུབ་པ་ཙམ་གྱིས་གཅིག་པུ་འགྲིག་གི་མི་འདུག་འདི་བེད་སྤྱོད་བཏང་དུས་ཀ་ནས་ཨ་ནི་སོ་སོ་བ་གི་གསང་བ་དེ་ག་འདྲས་བཞག་དགོས་མེད། གསང་བ་ག་འདྲས་ཤོར་གྱི་ཡོད་མེད་རེད་བ། ལམ་སང་ཏོག་ཙམ་ཧ་གོ་རེད། འདི་ཚོ་ཧ་གོ་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ར། འདི་བརྙན་ཐུང་འདི་ངས་བསྐྱར་དུ་བཟོ་དགོས་ཡ་དེ་ཨ་ནི་གོ་རྟོགས་སྤེལ་ཡ་ཆེད་དུ་རང་ཡིན། ཨ་ནི་ད་ལྟ་ཁོ་གིས་ད་ག་ལབ་ཕ་གི་ཇི་མེལ་ཨའི་ཌི་ཡོད་ར། འདི་གསར་པ་བཟོས་ཚར་རེད་ར། གུ་གལ་ཁ་ཅིག་འདི། ཨ་ནི་མཇུག་མ་ནས་མ་འོངས་པ་ལ་ཡ་ཨ་ནི་ ད་ངའི་སྤུན་ཀྱག་ཡིན་ནའི་རེད། ང་ཚོའི་སྤུན་ཀྱག་ཡིན་ནའི་རེད་ར། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་ར། སོ་སོ་ནང་མི་ག་འདྲས་ཅིག་གིས་ཁ་པར་སླེབས་ང་དངུལ་དགོས་འདུག་ལབ་ཡ་དེ་འདྲས་ལབ་སོང་ན། ལམ་སང་ཁོ་རང་ར་ཨ་ནི་ཁྱེད་རང་གིས་འགྲིག་གི་རེད། ཕ་གི་མི་དེ་གི་པར་བཏང་ཤོག་ཟེར་ར། མི་དེ་གི་ཨེ་ཀོན་ནམ་བར་བཏང་ཤོག་ལབ་ད་ར། ཨ་ནི་ལམ་སང་ཁོ་རང་གཡོལ་ཡ་འགོ་བཙུགས་འདི་ཡང་མེད་ན་ར་ཨོ་ཌི་ཡོ་ཀོལ་བཏང་དགོས་རེད་ར། ད་ཨོ་ཌི་ཡོ་ཀོལ་ལ་ག་རེ་དེང་སང་AI ཇེ་ནེ་རེ་ཤན་ཡིན་དུས་ག་ནས་ཡང་འདི་བེད་སྤྱོད་བཏང་བྱས་ཕ་གི་དེ་གི་སྐད་གཅིག་པ་དེ་འདྲས་རྒྱག་གི་རེད་ད་ར། དེ་འདྲས་ཡོད་དུས་ག་ནས་བི་ཇུ་ཨལ་དེ་ལམ་སང་ཁོ་ར་འདི་ག་རེ་མི་ལྟ་ཡ་ཡོད་རྒྱུ་ར། བི་ཌི་ཡོ་ཀོ་ལིང་ར། བི་ཇུ་ཨལ་ཕར་ཚུར་ལྟ་ཡ་ཡོད་རྒྱུ། ཨེ་འདྲས་ཀོལ་བཏང་ད་ར། ཨ་ནི་ཕ་གི་དེ་གི་ལམ་སང་མར་རྒྱབ་བཤིག་རྒྱག་གི་རེད་ར། འོ་དེ་འདྲས་སྐབས་དུ་ད་ཧེག་བྱེད་རྒྱུ་འདི་ཡིན་པ་ལམ་སང་ཧ་གོ་གི་རེད་ཞུ་ཡ་ཡིན་ར། ཨ་ནི་ད་ང་རང་གིས་ཤེས་པ་གནས་ཚུལ་དེ་མར་ངས་བཤད་ཀྱི་ཡོད་ར། ཨ་ནི་ཞེ་པོ་གཏིང་ཟབ་པོ་དང་གཙང་མ་དེ་འདྲས་ད་ངས་བཤད་ཐུབ་མེད། ཆོ་རུམ་ཞེ་པོ་སློབ་སྦྱོང་དེ་འདྲས་ང་ཚོ་ཡོད་མ་རེད་ར། ཡིན་ནའི་ད་དྲ་རྒྱ་ལས་ཀ་བྱེད་བྱེད་ངེད་ཀྱི་ཨ་ནི་ཉམས་མྱོང་བྱས། ཨ་ནི་མི་ཚེ་གི་ཉམས་མྱོང་ར། ཨ་ནི་ལོ་48་49་སླེབས་དུས་ག་ནས་ད་ཉམས་མྱོང་དགའ་རོ་བསགས་ཚར་ར། མི་ཡུལ་ནང་ལ་ར། འདི་གི་གནས་སྟངས་འདི་ཚང་མ་ཅིག་ཧ་གོ་གི་འདུག་འདི་འདྲས་ཡིན་དུས་ག་ནས། ཡིད་ཆེས་དེང་སང་ལས་སླ་པོ་བྱས་མེད་རེད། ཨ་ནི་རོགས་པ་བྱེད་ད་ལབ་མཁན་དེ་འདྲས་མང་པོ་ཞིག་སླེབས་ཀྱི་རེད་ར། ཁ་ཤས་ན་གི་འདུག་ཚ་གི་འདུག་ཡང་ཞལ་འདེབས་སྤྲད་རོགས་བྱེད་ད་ལབ་ཀྱི་འདུག་འདི་འདྲས་ལ་མང་པོ་ཅིག་གྱོང་རག་བསྡད་འདུག་ད་ལྟ། ཁ་ཤས་ཀྱིས་ཡང་ཁ་ར་ཨི་མོ་ཤི་ནལ་ལི་བྷེ་ལེག་མེལ་བྱེད་ཀྱི་འདུག་ཨ་ནི་སྐྱོ་བོ་ཡིན་པའི་གནས་སྟངས་དང་དེ་འདྲས་བཤད་རོགས་ཟེར། ཨ་ནི་དཔེ་ཁོ་རང་ཞེ་པོ་ཅིག་སྡུག་བསྔལ་ཡོད་པའི་ཡོད་རབས་བཤད། ཨ་ནི་ང་ཚོ་བྱམས་སྙིང་རྗེ་ཆེན་པོ་བྱས། སྙིང་རྗེ་ལྟ། ཨ་ནི་ཡིད་ཆེས་བྱས། སོ་སོ་ཐོག་ནས་རོགས་པ་བྱས། ད་ལྟའི་མི་གཞན་པ་རྩ་ནས་རོགས་པ་ཞུ་ག་བྱས། ཐབས་ཤུགས་དེ་སོ་སོ་ངོ་ཚ་བོ་ཆགས་དང་ཞབས་འདྲེན་ཆགས་དང་ཨེ་འདྲས་ཀྱི་ཡོང་གི་འདུག་ད་ང་རང་ལ་དེ་འདྲའི་སྤྱིར་བཏང་དམིགས་བསལ་དེ་འདྲའི་ད་གང་ཡང་ཡོང་མ་སོང་ར། མི་རྩ་ནས་ཕར་ཚུར་ཞལ་འདེབས་དེ་འདྲའི་ཞུ་རྒྱུ་བྱུང་མ་སོང་། ཞེ་དྲག་ར་ཡ་ནད་པ་དངོས་གནས་ལ་མ་ཤེས། ཨ་ནི་མི་ཁ་ཤས་ཁ་ཤས་ལ་ཨ་ནི་ཐད་ཀར་གྱི་ང་རང་ཐོག་ནས་རོགས་པ་བྱས་བཞག་རྒྱུ། ཁ་ཤས་ཡང་ངའི་གྲོགས་པོ་བརྒྱུད་ནས་རོགས་པ་བྱས་བཞག་རྒྱུ་ཡོད་ར། ཨེ་འདྲའི་སྡུག་པོ་བཏང་མཁན་མང་པོ་བྱུང་སོང་ར། ཨ་ནི་འདི་ག་དུས་སེམས་ནང་ད་དཀའ་ངལ་ཆེན་པོ་ཞེ་པོ་ཞིག་འདུག་ར། ཡིན་ནའི་ག་མི་འདུག་ག་ལེ་ག་ལེ་བརྗེད་འགྲོ་གི་འདུག་ང་ཚོ་མི་དེ་ཨོ་ཁེ་ག་ཡོད་མ་རེད་ལབ་ནས། ཨ་ནི་ཕ་གི་དེ་ལོ་ཆུང་ཆུང་དང་དེ་འདྲ་ཡིན་དུས་ག་ནས་ཡང་སྙིང་རྗེ། ཁོ་མི་ཚེ་མདུན་ལམ་གང་ཟག་མེད་ཡག་བཟོས་ན་ཆོ་ཡོད་མ་ལ། ཨ་ནི་ཁོ་ཚོའི་པར་བཀྲམ་ཡས་དང་ཨ་ནི་དེ་ལ་ཡ་འདྲ་མ་འདྲ་བཤད་བྱས། ཨ་ནི་ཁ་ལོ་ང་ཚོ་གི་དེ་བི་ཌི་ཡོ་བཟོས་རི་ཀོར་ཌིང་བྱས། ཕ་གི་པར་དེ་བཏང་། ཕ་གི་སྐད་ཆ་ཡོད་རི་ཀོར་ཌིང་གང་ཟག་མ་བཏང་བྱས་པ་ཡིན་ན། ཁོ་ཚོ་མི་དེ་ཚོ་མདུན་ལམ་རྦད་བརླག་འགྲོ་ན་ཡག་པོ་མི་འདུག་ག་ཟེར་ན་ཁོ་ལ་གོ་སྐབས་ཤིག་སྤྲད་དགོས་ར། མ་འོངས་པ་ཁོ་ཡག་པོ་ཆགས་སྲིད་ར། ད་ང་སྐད་ཆ་ཡག་མགྱོགས་པོ་བཤད་བསྡད་ཡོད་ར། ག་ཟེར་ན་སྐར་མ་10་15་ལྷག་བཟོ་ཡ་མེད་ར། བརྙན་ཐུང་སྐར་མ་10་དེ་ཆགས་ཚར་སོང་། ངས་དང་པོ་སུ་སུ་ལ་ཡ་ཨ་ནི་ཁོ་ཚོ་གི་ཧེ་ཀར་དེ་གི་ར་མེ་སེ་ཇི་བཏང་འདུག་ར། དུས་ཚོད་གཅིག་རང་ནང་ལོགས་བཏང་ཤག་མང་ཆེ་ར། ཆུ་ཚོད་8་དང་ཕྱེད་ཀ་ནས་ཨ་ནི་9་དང་ཕྱེད་ཀ་10་པ་འདིའི་ནང་ལོགས་ལ་འགྲོ་ཤག་ར། ཚང་མ་ལ་འདི་ད་འོ་འདི་ངས་ཀྱི་རི་ཀོར་ཌིང་བྱས་བཞག་ཡོད། ཨ་ནི་ངས་མེ་སེ་ཇི་ག་འདྲ་ག་འདྲ་བཏང་འདུག་ར། ཨ་ནི་ངས་སྐད་ཆ་ཉན་གྱིན་ཉན་གྱིན་ཟུར་ལ་ཅིག་གཟིགས་ད་ར། ཨ་ནི་ཁྱོན་བསྡོམས་བྱས་ཨ་ནི་ད་ཁོ་ལ་ཡ་208་ཅིག་ད་ཤོར་ཤག་ར། ཨ་ནི་ཡིན་ནའི་ཁོ་མིང་ལ་བི་ཤྭ་སི་ཀུ་མར་ལབ་འདུག་ར། ཁོ་མིང་པར་ཁ་སང་མིང་ཚང་མ་དེ་ཡོད་ར། ཨ་ནི་ད་ནང་བཞིན་ཁོ་གུ་གལ་པེ་མེལ་འདི་ཚོ་ཚང་མ་དེ་ཡོད། ཨ་ནི་མི་ཤི་ད་ད་ར། དེ་འདྲས་ཡིན་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་སོ་སོ་ཕ་མ་སྤུན་ཀྱག་ཨ་ནི་སོ་སོ་ངོ་ཤེས་པ་གྲོགས་པོ་ལས་བྱེད་གཅིག་པ་ལས་ཁུངས་གཅིག་པ་ལས་ཀ་བྱེད་མཁན་ར། ཟ་ཁང་གཅིག་པ་ལས་ཀ་བྱེད་མཁན་དེ་འདྲས་གང་བྱུང་མང་བྱུང་གི་ཨ་ནི་ཁ་པར་དེ་འདྲས་སླེབས་བྱས་ང་ལ་དངུལ་དགོས་འདུག་ལབ་ཡ་དེ་འདྲས། ཨ་ནི་ཡང་ཁ་ལོ་ཕ་གི་བརྒྱུད་བྱས་རོགས་པ་བྱེད་རོགས་བྱེད་ལབ་ཡ་འདུག་ད། ཨ་ནི་གཅིག་ལ་ཡང་ག་རེ། ཨ་ནི་ཀུ་ཅི་ཀུ་ཅི་ང་ལ་དངུལ་ཞིག་སླེབས་ཡོད་ལབ་ཡ་ཞོ་ཕ་ནས་མི་འདས། ཨ་ནི་ཁྱོ་ག་ཅིག་ཨེ་ཀོན་འདི་ཡས་ད་ལབ་ཡ་དེ་འདྲས་ད། ཨ་ནི་ཡང་མིན་ན་ཁྱོད་ལ་OTP་ཅིག་སླེབས་ཀྱི་རེད། ཁྱེད་རང་ཁ་པར་ནང་ལ་ཡ་རོ། ཨ་ནི་ངས་ཀྱི་ཁ་པར་གསར་པ་ཉོས་པ་ཡིན། ཨ་ནི་ད་ID་རྙིང་པ་དེ་ཁ་ཕྱེ་གི་མི་འདུག་ཁ་པར་གསར་པ་དེ་སྒང་བླུགས་དུས་ག་ནས་ཨ་ནི་ཁྱེད་རང་ལ་OTP་ཅིག་སླེབས་ཀྱི་རེད། འདི་OTP་འདི་ཀུ་ཅི་ང་ལ་སྤྲད་རོགས་བྱེད་ད་ལབ་ཡ་ད་ཨེ་འདྲས་ལ་སོགས་པ་བྱུང་གི་ཡོད་ས་རེད། འདི་སྒང་ལ་རོ་བྱེད་སྟངས་འདྲ་བོ་ཅིག་དེ་འདྲས་ཡིན་དུས་ཚང་མ་ཡ་ཡོད་གཟབ་གཟབ་བྱེད་རོགས་བྱེད་ཞུ་ཡ་ར། དམིགས་བསལ་གྱི་OTP་ད་རྩ་བ་ཉིད་ནས་མ་སྤྲད་ར། ཨ་ནི་OTP་སྤྲད་ཚར་ན་ཚར་ཚར་འདུག་ཨ་ནི་དེང་སང་OTP་མ་སྤྲད་ནས་ཁ་ཐུག་རྐུ་མ་རྒྱག་ཅིག་ཡོད་རེད་ལབ་ནས་ཁ་སང་འདུག་བ། རྒྱ་གར་ནང་ཊེན་ཌི་ཆགས་སོང་ར། ཡིན་ནའི་འདི་ལྟ་བ་ང་ཚོ་བོད་པ་ལ་ད་ལྟ་བྱུང་མི་འདུག་དེ་མིན་པ་འོང་ད་ལྟ་LPG་སི་ལིན་ཌར་གྱི་ཨ་ནི་ཅ་ལག་གཅིག་གཅིག་ཉོས་ཤག་ཁྱོད་རང་གིས་ར་གཉིས་གཉིས་ཉོས་ཤག་ལབ་བྱས། ཨ་ནི་འདི་ལ་ཡ་ཁྱེད་རང་གིས་ཕིཌ་བེག་སྤྲད་རོགས་བྱེད་ལབ་ཀྱི་འདུག་ད་ར། ང་LPG་ཅ་ལག་ཉོ་དགོས་མེད་ར། ང་ལ་མེ་སེ་ཇི་ཨེ་འདྲས་ཞིག་སླེབས་སོང་ར། དེ་མིན་པ་པོ་སི་ཊི་ཨོ་ཕིས་བརྒྱུད་བྱས་ཁྱེད་རང་གིས་ཅ་ལག་ཞིག་བཏང་ཤག་ཅ་ལག་འདི་ཏག་ཏག་འབྱོར་མི་འདུག་ཟེར་ར། དེ་འདྲས་ཡིན་དུས་ག་ནས་ཨ་ནི་ཁྱེད་རང་གིས་ཨབ་ཌེ་ཊི་དགོས་འདུག་ལབ་ཀྱི་འདུག་ར། ཨ་ནི་ཁྱེད་རང་གིས་ལོ་ཀེ་ཤན་དེ་བླུག་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་ལོ་ཀེ་ཤན་བླུགས་ཚར་ན་དེའི་རྗེས་ལ་ཨ་ནི་ཁྱེད་རང་ཁ་བྱང་དང་དེ་ཚང་མ་ཁོ་གིས་བླུག་རོགས་བྱེད་འགྲོ་གི་ད། ཨ་ནི་དེ་ནས་ཨ་དྷར་ཀར་གྱི་པར་ཤུ་དགོས་འདུག་ལབ་ཡ་ད་དེ་འདྲས་བཤད་ཡོད་ས་རེད། འོ་དེ་ཁ་སང་དེ་བ་མི་གཅིག་ལ་བྱུང་ཡིན་ས་རེད་ར། ངས་ཐུགས་ཞིག་བཏང་ཡིན། ཨ་ནི་ད་ནང་བཞིན་ང་ལ་དེ་པོ་སི་ཊི་ཨོ་ཕིས་ཀྱི་མེ་སེ་ཇི་ཚང་མ་བཞི་ལྔ་སླེབས་སོང་ར། ཡ་ང་ད་ཅ་ལག་ག་པར་ལ་བཏང་གི་མེད། པར་སལ་འགྲོ་ཡ་དེ་འདྲས་འདུག་ག་ནས་པར་སལ་ལ་འབྲེལ་བ་ཆགས་ཀྱི་མི་འདུག་ག་ནས་ངས་དེ་རྐུ་མ་ཡིན་ཤག་རྩིས་ཡིན་པ་འདུག་ཟེར་ནས་བཞག་ཤིང་། ད་ནང་བཞིན་ད་ལྟ་གེས་ཀྱི་ཅ་ལག་རིགས་དེ་འདྲ་ཁྱོད་རང་ཉོས་ཤག་ལབ་ནས་ཡང་ང་ལ་མེ་སེ་ཇི་ཐེངས་མ་གཉིས་ཤིག་སླེབས་སོང་ར། འོ་དེ་འདྲས་འདུག་ཨ་ནི་ཚང་མ་ལོ་གཟབ་གཟབ་སིག་སིག་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ཕྱི་རྒྱལ་དེ་ངས་ནས་དཀའ་ལས་ཤི་མ་ཤི་རྒྱག་འོ་རེ་ཉིན་ཉིན་གང་མཚན་མཚན་གང་རྒྱ་མི་བར་ལས་ཀ་བྱེད། དེ་དངུལ་དེ་དེ་ནང་ལ་མར་བཏང་རོ། དེ་ཕ་གིར་ཕ་ནས་ཅིག་ཤོར་ནང་ནས་ཅིག་ཤོར་སྤུན་ཀྱག་ལ་མར་བཏང་རྒྱུ་འདི་ཚོ་ཤོར་རོ། ཨེ་འདྲ་བྱས་པ་ཡིན་ན་ཨ་ནི་དཀའ་ལས་རྒྱག་རྒྱུ་གི་དངུལ་དེ་འཕྲོ་བརླག་འགྲོ་བ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་ད་ག་ལ་བར་ད་ལུས་ངག་ཡིད་གསུམ་ལ་སྡུག་བསྔལ་ཡོང་གི་རོ། དེ་རྗེས་ལ་ཡ་ཨ་ནི་ན་ཚ་ཚང་མ་དེ་ནས་ཡོང་གི་རོ། ད་དཀའ་ལས་རྒྱག་རྒྱུ་དེ་ཏིས་ཤིག་ཨ་ནི་སོ་སོ་བཟའ་བཏུང་ཁྱོན་རོ། ཨ་ནི་མི་ལ་རོགས་པ་བྱེད་ཐུབ་ན་དེ་ཡག་ཤོས་བྱས། དེ་མི་དགེ་བ་དགེ་བཅུ་བྱས་ན་ཡག་ཤོས་བྱས། དེ་མེད་ནས་རྐུ་མ་རྐྱང་རྐྱང་ལ་ཤོར་བསྡད་པ་ཡིན་ན་ར་ལྐུགས་པ་འདྲ་བོ་ཆགས་བྱས། ཨ་ནི་འདི་ཆོ་མི་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། འདི་འདྲ་ཡིན་དུས་རྣམ་པ་ཚོ་ལ་ཡ་འདི་ངེད་ཀྱི་བརྙན་ཐུང་བཟོ་དགོས་པ་དེ་ཨ་ནི་ཁྱེད་རང་ཚོ་ཚང་མ་མ་འོངས་པ་ལ་ཡ་གཟབ་གཟབ་བྱེད་རོགས་གྱིས་ཟེར་ར། འདི་དྲ་ཁ་དེ་མང་པོ་ཡོང་བསྡད་འདུག་ད་ལྟ་སྤྱི་ཚོགས་ནང་ལོགས་ལ། ཨ་ནི་དེང་སང་ད་ཁ་པར་ལ་ཡ་འདི་གི་ཉེན་ཁ་ཚ་པོ་ཞིག་རེད་ད། ཨ་ནི་འདི་འདྲའི་སྤུ་གུ་ལ་ཁ་པར་འདུག་སེ་གཡར་བཞག་བྱས་ར། ཨ་ནི་ད་འདི་ཉལ་ད་འདི་རྩེ་པབ་ཇི་ལ་རྩེ་ར། འདི་འདྲའི་རྩེ་ནི་པབ་ཇི་ནང་ལ་མེ་མདའ་དང་བམ་དང་འདི་འདྲའི་ཊེང་དང་གནམ་གྲུ་དང་འདི་འདྲའི་ཉོ་ཡ་ཡོད་གོང་འདྲ་མ་འདྲ་ར། འདི་སྐབས་དུ་ཨ་ནི་ཕ་གི་དེ་ག་རེ་ད་ཁྱེད་རང་གི་ཨེབས་ག་རེ་ཌའུན་ལོཌ་བྱས་པ་ཡིན་ནའི་ཕ་གི་དེ་ལ་ཨེག་སེས་དེ་ཨ་ལའུ་ཌི་ལ་སྤྲད་བཞག་ཡིན་ན་ར། ཁྱེད་རང་གི་ད་ཁ་ལོ་ཁ་པར་ནང་ཡོད་རྒྱུ་ཨེབས་གང་ཟག་ལ་ཁོང་ཚོ་གི་ཨ་ནི་དེ་མ་འཛུལ་འདུག་ཨེག་སེས་ལེགས་འདུག་དེ་ཆགས་ས་སོང་ན་ར། ཨ་ནི་ཁྱེད་རང་གི་པ་སི་ཝར་ཌི་དེ་གཅིག་པོ་ཅིག་ལས་མེད་རེད། གཞན་པ་པེ་ཤ་ག་ཚོད་བཏོན་དགོས་འདུག་ག་འདྲས་ཟ་དགོས་འདུག་དེ་ཚང་མ་ཁོ་རང་ཚོ་གི་ཏག་ཏག་བྱེད་ཡོང་གི་རེད་བ། སྤུ་གུ་ཧ་མ་གོ་དེ་པ་སི་ཝར་ཌི་དེ་གཅིག་ལེན་བྱས་རེད་བ། མི་ཚང་གཅིག་གི་འབུམ་3་ཙམ་ཞིག་ཤོར་ཟེར་ར། མིང་ལབ་གི་མེད་རེད་བ། ད་ངེད་ཀྱི་སྤུ་གུ་འདུག་སེ་མོ་རྩེ་བྱས་ཁ་པར་ལ་ཡ། ངའི་དམག་མི་གཅིག་པ་ཞིག་ཡོད་རེད་བ། ཉི་མ་ཉི་མ་ད་ཕྱིས་སུ་ད་ང་འབྲེལ་བ་མེད། ངོ་ད་ཤེས་ཀྱི་ཡོད་ར། ངས་ཁོ་འབུམ་12 13 11་དེ་འདྲས་ཅིག་ཤོར་བའི་སྐད་ཆ་འདུག་ར། ཁོ་གི་སྤུ་གུ་གི་པབ་ཇི་རྩེ་བྱས། དེ་འདྲས་དུས་རྣམ་པ་ཚོ་ཚང་མ་ལ་ཡ་ད་སྙིང་ཐག་པ་ནས་འབོད་སྐུལ་རང་ཡིན་ངེད་ཀྱི་ར། ཨ་ནི་ཚང་མ་ལོ་གཟབ་གཟབ་བྱེད་རོགས་གྱིས་ཞུ་ཡས་ཡིན། དེ་འདྲའི་ཐོག་ལ་ཡ་ཨ་ནི་དྲ་རྒྱ་བེད་སྤྱོད་བཏང་ཡ་ལ་ལས་སླ་པོ་མི་འདུག་དེང་སང་རོ་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་འདི་འདྲས་ཀྱི་དཀའ་ངལ་ཡོང་བསྡད་མཁན་ད་ཁ་ཤས་ཤིག་བྱུང་ཡོད་རེད། ད་ང་ཚོ་བོད་པ་ད་བཙན་བྱོལ་ནང་ལ་ཨ་ནི་དུས་ད་མི་ཉུང་ཉུང་འདྲ་བོ་ཞིག་རེད། ད་མི་འབོར་ཆེན་པོ་ཡོད་རྒྱུ་དེ་ཚོ་ལ་ད་དེ་འདྲའི་ཉི་མ་ཉི་མ་ལ་དཀའ་ངལ་ག་ཚོད་ཡོང་གི་ཡོད་རེད་ར། དེ་འདྲའི་ཡིན་དུས་ཀ་ནས་རྣམ་པ་ཚོ་ཚང་མ་ཨ་ནི་གཟབ་གཟབ་བྱེད་མ་འོངས་པ་ལ་ཡ་ཨ་ནི་དམིགས་བསལ་གང་ཞུ་ཡས་མེད། ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་བའི་བའི། ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་དེ་ལྷོད་ལྷོད་བྱས་ནས་ཟུར་དེ་ལ་ངས་གང་ཚ་སྟོན་བཞག་ཡོད་ར། འོ་དེ་གཟིགས་གཟིགས་བྱེད་ཞུ་བས། བའི་བའི།